ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་21རེས་གཟའ་ཉི་མ་ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་Jesus Christ་འཛམ་བུ་གླིང་དུ་འདས་ལོག་ཕེབས་པའི་དུས་ཆེན་ཁྱད་པར་ཅན་ཨི་སི་ཊར་གྱི་ཉིན་མོ་དེར། ཤྲི་ལང་ཀའི་རྒྱལ་ས་ཁོ་ལོམ་བོ་དང་དེ་བཞིན་གྲོང་ཁྱེར་ནེ་གམ་བོ་དང་བ་ཏི་ཁ་ཝུ་ལ་བཅས་ཀྱི་ནང་ལ། ཡེ་ཤུའི་མཆོད་ཁང་དང་མགྲོན་ཁང་ཁག་ཅིག་གི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་ཁག་དྲུག་དུས་གཅིག་སྟབས་སྒྲིག་ཏུ་བྱུང་ཡོད་པ་དང་། དེ་ནས་གཏོར་རྒོལ་ཐེངས་གཉིས་པ་ཞིག་བྱུང་བའི་བཅས་ཀྱི་ནང་ལ། ད་བར་ཁྱོན་བསྡོམས་མི་གྲངས་300ལྷག་ཙམ་ཞིག་སྲོག་སྐྱོན་དང་ཉུང་མཐར་ཡང་500མིན་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་གདན་ས་ཝེ་ཏི་ཀན་ནས་ཡེ་ཤུ་ཆོས་དད་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་དེ་གནང་ཡོད་པ་རེད། E a tutte le vittime del ད་རེས་ཡིད་སྐྱོའི་གནས་ཚུལ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ངས་དཀོན་མཆོག་ལ་སྐྱབས་འདོད་ཞུ་གི་ཡོད། དྲག་ཟིང་གི་དོན་རྐྱེན་ཚབས་ཆེན་འདིའི་མཇུག་འབྲས་སུ་རྨས་སྐྱོན་དང་སྡུག་བསྔལ་མྱོང་བཞིན་པ་ཚོའི་ཆེད་དུ་ངས་སྨོན་ལམ་རྒྱག་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཐེ་བའི་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་ཀྱང་ཊུའི་ཊར་དྲ་རྒྱའི་ཐོག་ནས་ཤྲི་ལང་ཀའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་འཇིགས་སྐུལ་བའི་བྱ་སྤྱོད་དེ་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། གཟའ་ཉི་མའི་སྔ་དྲོ་གནས་ཚུལ་དེ་བྱུང་མ་ཐག་ཤྲི་ལང་ཀའི་གཞུང་གིས་རྒྱལ་ཡོངས་ཀྱི་ནང་ལ་ཕྱི་འགྲུལ་མི་ཆོག་པའི་དམ་དྲག་བཀོད་འདོམས་གནང་སྟེ། གནས་ཚུལ་འདི་དང་འབྲེལ་བའི་དཀྲོག་གཏམ་ཁྱབ་སྤེལ་དང་གནས་ཚུལ་རྫུན་མ་སྔོན་འགོག་གི་ཆེད་དུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་བཀག་སྡོམ་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། ཤྲི་ལང་ཀའི་སྲིད་བློན་སྐུ་ཞབས་ར་ནིལ་ཝི་ཀྲི་མ་སིང་གེ་མཆོག་གིས་གསུངས་དོན། ང་ཚོས་དྲག་ཟིང་གི་དོན་རྐྱེན་འདིའི་ནང་ལ་འབྲེལ་ཐོགས་ཡོད་མཁན་ཚང་མ་འཛིན་བཟུང་བྱེད་རྒྱུར། བདེ་སྲུང་མི་སྣ་ཚོ་ལ་འགན་དབང་ཆ་ཚང་སྤྲད་ཡོད། ང་ཚོས་བྱ་སྤྱོད་འདིའི་རིགས་བཟོད་ཡངས་གཏོང་གི་མ་རེད། ད་རེས་ཤྲི་ལང་ཀའི་ནང་ལ་དྲག་རྒོལ་འདི་དག་བྱེད་མཁན་སུ་ཡིན་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། ཤྲི་ལང་ཀའི་བདེ་སྲུང་ལྷན་ཁང་གིས་ནག་ཅན་བྱེད་གཏེ་འདི་དག་ནི་ཆོས་ལུགས་ཀྱི་ཕྱོགས་ཞེན་མཐར་ལྷུང་བའི་ཚོགས་པ་ཅིག་གི་ཚོགས་མི་རེད་ཅེས་གསུངས་ཡོད་པ་རེད། ཨེ་པི་གསར་ཁང་གིས་ཁ་སང་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་དོན་ལྟར་ན། མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདི་དང་འབྲེལ་ཐོག་དོགས་ཅན་པ་མི་གྲངས་40ལྷག་ཙམ་ཞིག་ཤྲི་ལང་ཀའི་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། རྒྱ་གར་གྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཤྲི་ལང་ཀ་ནི་མི་འབོར་ས་ཡ་24ཙམ་ཡོད་པའི་ནང་ནས། མང་ཆེ་བ་བརྒྱ་ཆ་70ཙམ་ཞིག་ནང་པ་སིང་ག་ལིས་མི་རིགས་ཡིན་པ་དང་། ཧིན་རྡུ་ཆོས་ལུགས་ཀྱི་ཏཱ་མིལ་མི་རིགས་བརྒྱ་ཆ་12ཙམ་དང་། དེ་མིན་ལྷག་འཕྲོས་ཁ་ཆེ་མི་རིགས་དང་ཡེ་ཤུ་ཆོས་དད་མི་འབོར་བརྒྱ་ཆ་7ཙམ་མ་གཏོགས་མེད་པ་རེད། ཤྲི་ལང་ཀ་ཡུལ་དེའི་ཉེ་རབས་ལོ་རྒྱུས་ཀྱི་ནང་ལ་ཏཱ་མིལ་ཕ་ཡུལ་སྟག་ཟེར་བའི་གྱེན་ལོག་པའི་དཔུང་ཚོགས་ཀྱིས། བྱང་ཕྱོགས་མངའ་ཁུལ་དུ་ཏཱ་མིལ་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་ལ་འཐབ་རྩོད་རྒོལ་འཛིང་བྱས་པའི་མཐའ་མ་དེར། 2009ཡི་ལོ་ལ་ཤྲི་ལང་ཀའི་གཞུང་གི་དཔུང་དམག་གིས་གྱེན་ལོག་པའི་དཔུང་ཚོགས་དེ་ཕམ་ཉེས་བཏང་སྟེ། ལོ་ངོ་26ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཇུག་སྒྲིལ་བྱས་པ་ནས་བཟུང་། ད་བར་ཉེ་བའི་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ། སྤྱི་ཡོངས་ཀྱི་ཆ་ནས་ཤྲི་ལང་ཀའི་ནང་ལ་ཞི་བདེ་བརྟན་ལྷིང་གི་གནས་སྟངས་ཤིག་བྱུང་བཞིན་པའི་སྐབས་དེར། ད་རེས་དྲག་ཟིང་གི་གནས་ཚུལ་ཚབས་ཆེན་དུ་བྱུང་ཡོད་པ་རེད། དེའི་བར་ན་ཤྲི་ལང་ཀའི་སྲིད་འཛིན་མའི་ཐི་རི་ཕ་ལ་སིར་སེ་ན་མཆོག་གིས་གཟའ་ཟླ་བའི་ཉིན་མོ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། དྲག་འཐབ་འཇིགས་སྐུལ་རིང་ལུགས་པར་ང་ཚོས་འགོག་རྒོལ་བྱེད་རྒྱུ་དང་། དེ་བཞིན་ད་རེས་དྲག་ཟིང་གི་གཏོར་རྒོལ་འདིའི་ནང་ལ་འབྲེལ་ཐོགས་དོགས་ཅན་པ་དེ་དག་ཕྱི་རྒྱལ་གྱི་དྲག་འཐབ་པའི་སྒྲིག་འཛུགས་ཁག་དང་འབྲེལ་བ་ཡོད་མེད་ཀྱི་ཐད་ལ་རྩིས་ཞིབ་བྱེད་རྒྱུར། ང་ཚོས་རྒྱལ་ས་ཁོ་ལོམ་བོའི་ནང་ལ་བཅའ་བཞུགས་ཕྱི་རྒྱལ་གྱི་ཕྱི་འབྲེལ་མི་སྣ་ཁག་ནས་མཐུན་འགྱུར་གནང་རྒྱུར་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད།